སུད་སི་ས་གནས་ནང་ལ་ཡོད་པའི་གི་ཨ་ནི་སུད་སི་བོད་རིགས་སྤུན་ཟླ་ཡོངས་དང་ཨ་ནི་བོད་དོན་རྒྱབ་སྐྱོར་བ་ཚང་མ་ལ་ཡ་ད་རིང་འདི་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་གསལ་བསྒྲགས་ཞུ་ཡ་ཅིག་ཡོད། ཨ་ནི་སྤྱིར་བཏང་ཚང་མས་མཁྱེན་གསལ་རེད། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་35་འདི་གི་ཐོག་ལ་ཡ་ཨ་ནི་ཕྱི་ཟླ་6་པའི་ཚེས་9་ཉིན་མོ་དེ་ཨ་ནི་ང་ཚོ་བོད་དོན་ཞུ་གཏུག་གི་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡ་འདུག་གྲ་སྒྲིག་ཞུས་པ་རེད། དེ་ནང་བཞིན་གྱི་ཨ་ནི་གསལ་བསྒྲགས་འདི་གས་དེ་ཨ་ནི་དྲ་ལམ་བརྒྱུད་ནས་རེད། དེ་ག་ནང་བཞིན་ཚོགས་ཆུང་སོ་སོའི་འཐུས་མི་བརྒྱུད་ནས་མར་ཨ་ནི་གསལ་བསྒྲགས་ཕུལ་ཟིན་པ་རེད། སོང་ཙང་ད་རིང་གི་ལས་འགུལ་འདི་ཨ་ནི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་སོང་། གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད། གང་ཡིན་ཞུས་པ་ཡིན་ན། ཕྱི་ལོ་2018་ལོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་4་གི་ནང་ཐེངས་གཅིག་ཨ་ནི་ཡོད་པའི་གི་UPR་ཚོགས་ཆེན་དེ་ཕྱི་ལོ་2018་ནང་ལ་ཨ་ནི་དམིགས་བསལ་རྒྱ་ནག་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་དྲི་རྩད་བྱེད་ཡག་གི་ཨ་ནི་ཚོགས་ཆེན་ཞིག་ཏུ་ཚོགས་ཀྱི་ཡོད་པ་སོང་ཙང་ད་ལྟ་ནས་ཡ་ཨ་ནི་ང་ཚོ་གི་བོད་དོན་ཞུ་གཏུག་བྱེད་དགོས་ཡ་དེ་གས་དེ་ཨ་ནི་རིམ་པ་སྣེ་མང་བྱས་ནས་འདུག་སེ་ཡང་འགྲོ་དགོས་ཡ་ཆགས་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ད་རིང་དེ་གཙོ་བོ་ཨ་ནི་སྐུ་ཚབ་དོན་གཅོད་ཨ་ནི་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཀྱི་ཨ་ནི་ལམ་སྟོན་འོག་ལ་ཡ་ཨ་ནི་རྒྱལ་སྤྱིའི་ཨ་ནི་བོད་དོན་ལས་འགུལ་ཁང་ཨ་ནི་ICT་དང་ཨ་ནི་སུད་བོད་མཐུན་གྲོགས་ཚོགས་པ་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་བཅས་བཅས་ང་ཚོ་ཨ་ནི་ཚོགས་པ་གསུམ་གྱི་མཚན་ཐོག་ནས་འདུག་མཉམ་རུབ་ཀྱིས་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡག་འདུག་གྲ་སྒྲིག་དེ་ཡོད་རེད། སོང་ཙང་དེ་གི་ནང་ལོགས་ལ་ཨ་ནི་མི་མང་གང་མང་མང་མཉམ་ཞུགས་གནང་དགོས་ཡ་དེ་ཨ་ནི་ཧ་ལས་པ་གལ་ཆེན་པོ་རེད། དེའི་ནང་ནས་ICT་གི་ཐོག་ནས་ཡིན་པ་ཡིན་ན་ང་ཚོ་ད་རིང་འདིར་འགྲིམ་འགྲུལ་སྣུམ་འཁོར་རེད། དེ་གའི་ཆ་ཚང་འདི་འགྲོ་སོང་གནང་གི་ཡོད་སོང་ཙང་ཨ་ནི་ཚོགས་ཆུང་སོ་སོའི་གི་འཐུས་མི་བརྒྱུད་ནས་ཨ་ནི་ཐོ་རྒྱབ་གནང་རོགས་གནང་། ང་ཚོའི་གི་བོད་རིགས་མི་མང་གི་ལས་འགན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་ཨ་ནི་མི་འབོར་ཆེན་པོ་སླེབས་དགོས་ཡ་དེ་ཨ་ནི་ང་ཚོའི་གི་ལས་འགན་ཆགས་བསྡད་ཀྱི་ཡོད་སོང་ཙང་ད་རིང་ཉི་མ་གཅིག་འདི་ལ་ཡ་ཨ་ནི་སོ་སོའི་གི་སྒེར་དོན་དེ་གའི་དེ་རྒྱབ་སྐྱོར་དང་ཨ་ནི་སྤྱི་པའི་དོན་དག་ལ་ཡ་ཕ་གིའི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་མཉམ་ཞུགས་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡ་དང་། ཨ་ནི་ཚོགས་ཆུང་སོ་སོའི་གི་ཨ་ནི་འཐུས་མི་བརྒྱུད་ནས་ཐོ་རྒྱག་ཡ་དང་། ཚོགས་ཆུང་མེད་པའི་གི་ཨ་ནི་བོད་རིགས་ཚོ་ཡིན་པ་ཡིན་ན་ཉེ་འགྲམ་གྱི་ཚོགས་ཆུང་ཁག་གི་འཐུས་མི་ཚོ་ལ་འབྲེལ་བ་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡ་ཡིན། མཐའ་དོན་དེ་ཡང་བསྐྱར་ཨ་ནི་ད་རིང་དེ་སྤྱི་ཟླ་6་པའི་ཚེས་9་གི་ཨ་ནི་ཞུ་གཏུག་ལས་འགུལ་དེ་ཧ་ལས་པའི་གལ་ཆེན་པོ་ཡིན་སོང་ཙང་ཨ་ནི་ལྷན་རྒྱས་མི་མང་གང་མང་མང་མཉམ་ཞུགས་གནང་ཐུབ་ཡ་གི་མི་རེ་ངོ་རེ་གི་ཨ་ནི་འགན་འཁྱེར་ནས་ད་རིང་གི་ལས་འགུལ་དེ་ཨ་ནི་ཅིག་བཀྲ་ཤིས་ལོ་ལེགས་ཡོང་བ་ཅིག་ཨ་ནི་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།